ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་པད་མ་ལྷུན་གྲུབ་ཡིན། དེ་རིང་གི་གློག་བརྙན་འདི་ཐེངས་དང་པོ་ངས་ནི་ད་གློག་ཆས་སྐོར་ལ་བཟོ་ཡས་ཀྱི་ཐེངས་དང་པོ་དེ་ཡིན། སྤྱིར་བཏང་གི་ང་ཨ་ནི་མཐོ་སློབ་ཕྲུ་གུ་ཅིག་ཡིན། ཨ་ནི་ང་གློག་ཆས་ར་རིགས་ལ་ཨ་ནི་དཔེ་དགའ་བོ་ཡོད། ཨ་ནི་དེ་རིང་ངའི་གློག་ཆས་རིགས་དེ་ནི་ད་ག་རེ་ཟེར་ཡུ་ཊུབ་ནང་བླུག་དགོས་རྒྱུ་མཚན་དེ་ཨ་ནི་བོད་པ་ཕྲུ་གུ་མང་པོ་ཞིག་ཨ་ནི་བོད་པ་རེད། ཨ་ནི་གྲྭ་པ་རེད། དེ་ཚོ་ཨིན་ཇི་མ་ཤེས་མཁན་དེ་ཚོ་མང་པོ་ཅིག་ཨ་ནི་གློག་རིགས་ལ་གློག་ཆས་རིགས་ལ་དགའ་བོ་ཡོད་ཙང་ཡིན་ནའི་ཉོ་སྟངས་མ་ཤེས་བྱས་ཨ་ནི་དཀའ་ངལ་མང་པོ་འཕྲད་ཡོད། ང་རང་གིས་ནི་མཐོང་མྱོང་ཡོད། བྱས་ཙང་ངས་དེ་ཚོ་ལ་ཕན་ཐོགས་ཡས་ཆེད་དུ་ངས་འདི་ཞིག་ནས་ལྟད་མོ་འདི་བཟོས་པ་ཡིན། ད་གྲྭ་པ་ཁ་ཤས་གྲྭ་པ་ལབ་ན་ད་མི་མང་ཁ་ཤས་པར་ཆས་རིགས་ལ་དགའ་བོ་ཡོད་རེད། ཁ་ཤས་ཨ་ནི་གཞས་ཉན་ཡ་ལ་དགའ་བོ་ཡོད་རེད། ཁ་ཤས་མོ་བཱའིལ་ཕོན་ལ་དགའ་བོ་ཡོད་རེད། ཁ་ཤས་ཆུ་ཚོད་དེ་འདྲ་ལ་ད་ཨ་ནི་ད་འདྲ་མི་འདྲ་ཡོད་དེ་འདྲ། ཨ་ནི་ད་དེ་རིང་ངས་ཀྱི་ཐེངས་དང་པོ་དེ་ཨ་ནི་ངས་ཀེམ་ར་སྒང་ལ་ནི་པར་ཆས་སྒང་ལ་ནི་ངས་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་ངའི་མདུན་ལ་ཡོད་པའི་འདི་ལེན་སི་དེ་ཨ་ནི་སིག་མ་ལེན་སི་རེད། སིག་མ་ལེན་སི་རེད། ད་སྤྱིར་བཏང་གི་ང་ཚོ་པར་ཆས་ལ་དབྱེ་བ་མང་པོ་ཡོད་རེད། ཀམ་པ་ནི་མང་པོ་ལ་ཐོན་ར། པར་ཆས་ལ་སྤྱིར་བཏང་གི་ཨེ་ཊེ་ཆི་མེན་ཊི་དང་ཝི་ཐའུ་ཊི་ཨེ་ཊེ་ཆི་མེན་ཊི། འདི་ལེན་སི་བཀོལ་ཡ་ཡོད་རྒྱུ་ལེན་སི་བཀོལ་ཡ་མེད་རྒྱུ་ཞེས་ནས་འདྲ་ཞིག་ཡོད་ར། ཨ་ནི་ད་ལེན་སི་བཀོལ་ཡ་ཡོད་རྒྱུ་ལ་DSLR ལབ་བྱས། ལེན་སི་བཀོལ་ཡ་མེད་རྒྱུ་ལ་ཨ་ནི་ཁོ་རང་གི་ནོར་མལ་ད་ར། ཨ་ནི་ད་ངས་ཀྱི་ད་ལེན་སི་དེ་ག་རེ་ལབ་ན་སིག་མ་ལེན་སི་ཉོས་ཡོད་རེད། ཁ་སང་70 to 300mm། ཨ་ནི་ཨ་པར་ཆར་དེ་4.4ནས་ཨ་ནི་5.6བར་གྱི་འདྲ་ཞིག་ཉོ་རྒྱུ་ཞིག་ཡིན། ཨ་ནི་ད་ངས་དེ་ཁ་ཤས་ཉོ་རེད། ངས་ཁ་ཤས་ནས་ད་དེ་བཤད་དགོས་རེད་ལབ་ན། ང་ཚོ་ཕྲུ་གུ་མང་པོ་ཞིག་ག་རེ་ཟེར་དགོས་རེད། དེ་མི་མང་པོ་གློག་ཆས་ལ་དགའ་བོ་ཡོད་ན་ཡང་ཡིན་ནའི་དཔེ་ཆ་དངུལ་ལ་ཡང་བསམ་བློ་བཏང་དགོས་རེད་བ། ད་འདི་ནི་ཀོན་དང་ཀེ་ནོན་ཁོ་རང་གི་ནི་ཀམ་པ་ནི་ཁོ་རང་གི་ད་ལེན་སི་དེ་ཚོ་ཉོ་བ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། གོང་ཆེན་པོ་ཞིག་རེད། ཨ་ནི་དཔེ་ཆ་བཞག་ན་ཨོ་ཊོ་ཕོ་ཀ་སི་ཡོད་རྒྱུ་གི་ལེན་སི་ཉོ་བ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སྟོང་འབུམ་ལ་འདི་ཤ་ཁྲི་གསུམ་བཞི་སྒང་ལ་རེད་དོ། ཨ་ནི་དམིགས་བསལ་གྱི་ད་འདི་ངས་ཀྱི་ཤུགས་ཚད་འདི་ལ་ཡིན། ད་ཤུགས་ཚད་འདི་ལ་ཤུགས་ཚད་འདི་ད་ལྟ་ག་ཚད་རེད་དོ། 70ནས་300བར་དུ་རེད་པ། ད་འདི་ངས་ཀྱི་ཁ་སང་ལ་ཨེ་མེ་ཛོན་ནས་མངགས་རྒྱུ་རེད། འདི་ཨེ་མེ་ཛོན་ནས་མངགས་ཙང་འདི་ལེན་སི་དེ་ལ་ཨ་ནི་མིང་ལ་སིག་མ་ལེན་སི་ལབ་པ་རེད། ཨ་ནི་སིག་མ་ལེན་སི་དེ་ཨ་ནི་ངས་ཀྱི་ད་ལྟ་བེད་སྤྱོད་བཏང་ཡས་ཀྱི་ཀེམ་ར་དེ་ཨ་ནི་ནི་ཀོན་D5200། D5200རེད། ཨ་ནི་འདི་སིག་མ་ལེན་སི་དེ་དཔེ་ཡག་པོ་འདུག་ཨ་ནི་འདི་ལ་ཨོ་ཊོ་ཕོ་ཀ་སི་ཡོད་རེད། ཨོ་ཊོ་ཕོ་ཀ་སི་ཁོ་རང་ལ་འདུག་ཨ་ནི་ལེན་སི་དེ་གི་ད་འདི་ལ་ལེན་སི་དེ་ལ་ག་རེ་མི་འདུག་ལབ་ན་ཝའི་བྷི་རེ་ཤན་རི་ཌག་ཤན་དེ་མི་འདུག་ཝའི་བྷི་རེ་ཤན་རི་ཌག་ཤན་ལབ་ན་ག་རེ་ལབ་པ་ལབ་ན་ང་ཚོ་པར་རྒྱག་དུས་ལ་སྲབ་ལབ་ནས་ཏིས་འགུལ་སྐྱོད་ལངས་གི་འདུག་ཨ། དེ་མེད་པ་བཟོ་ཡས་དེ་ཅ་ལག་དེ་མི་འདུག་གཞན་མ་གཏོགས་དེ་ལ་ནི་ཚང་མ་ཚང་བཞག་ཟེར་ཞུ་ཡ་ཡིན། ཨ་ནི་དཔེ་ཡག་པོ་འདུག་ཀེམ་ར། ལེན་སི་ལ་གོ་ལ་ལེན་སི་དཔེ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་པར་དཔེ་ཡག་པོ་རྒྱག་འདུག་གཙང་མ། ད་ད་ལྟ་འདི་དུས་ད་འདི་ལ་པར་རྒྱག་དུས་ལ་ཨ་ནི་ལེན་སི་ཉོ་དུས་ལ་ཨ་ནི་མ་འདྲ་བ་ཉོ་སྟངས་མ་འདྲ་བ་མང་པོ་ཡོད་རེད། ཨ་ནི་with autofocus, without autofocus, without autofocus ལབ་ན་ཨོ་ཊོ་ཕོ་ཀ་སི་མེད་རྒྱུ་བྱས། ཨ་ནི་ཨོ་ཊོ་ཕོ་ཀ་སི་མེད་ན་མེ་ནུ་ལི་བྱས་རེད། མེ་ནུ་ལི་ལབ་ན་སོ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 ་བསྒྲིགས་ནས་ད་དེ་དཀའ་ངལ་ཞེ་པོ་ཡོད་རེད། ད་མགྱོགས་པོ་མགྱོགས་པོ་ཅ་ལག་དེ་ཚོ་འགྲོ་བསྡད་མཁན་རོ་པ་དཔེ་ཆ་བཞག་ན་ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་འགྲོ་བསྡད་ན་པར་རྒྱག་ཡ་ལ་ཨ་ནི་ཡང་བསྒྲིགས་བསྡད་དགོས་ར། ཁོང་འདྲ་བྱས་ནས་ཕ་གི་ག་རེ་ཟེར་དགོས་རེད། འདི་བསྒྲིགས་བསྡད་ལ་དུས་ཚོད་འགོར་གྱི་རེད་བ། དེ་དུས་ལ་འདི་ར་ང་ཚོ་མེ་ནུ་ལི་འོ་དེ་སྒྲིག་ཡ་ལ་ཨ་ནི་དུས་ཚོད་འགོར་གྱི་རེད། ཨ་ནི་དཔེ་ཆ་བཞག་ན་མོ་ཊ་འགྲོ་བསྡད་རྒྱུ་དེ་འདྲ་པར་འདྲ་བོ་རྒྱག་ཡ་ན་འགྲིག་མ་རེད། ད་ཡིན་ནའི་སོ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 ་གི་དཔེ་ཆ་བཞག་སིང་འདྲ་བོ་ད་གངས་རི་འདྲ་བོ་ད་སྤང་རི་འདྲ་བོ་རྒྱག་ཡ་བསྡད་བསྡད་ཀྱི་རྣམ་དེ་འདྲ་རྒྱག་ཡ་ན་ནི་ཡང་ད་ཨོ་ཊོ་ཕོ་ཀ་སི་མེད་རྒྱུ་ཡིན་ན་ཉོ་འགྲིག་རེད། དཔེ་ཆ་བཞག་ནི་ཀོན་གྱི་D50་ནི་ཀོན་གྱི་ལེན་སི་ཨ་ནི་50 to 300mm དེ་འདྲ་ཞིག་ཉོ་ནས་ཨ་ནི། without autofocus ལ་སྒོར་མོ་6000ཙམ་ཙམ་ལ་རག་གི་འདུག with autofocus ལ་ག་ཚོད་རག་གི་འདུག་ལབ་ན་ཁྲི་གསུམ་བཞི་ཙམ་ལ་སླེབས་ཀྱི་འདུག་ཡ། དེ་འདྲས་ཀྱི་ད་ཁྱད་པར་ཡོད་རེད། བྱས་ཙང་འདི་ལ་སིག་མ་འདི་ལ་ངས་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་ཨ་ནི་ཁྲི་གཅིག་སྤྲད་ཡིན། ཨ་ནི་འདི་ཤུགས་ཚད་འདི་གི་ནི་ཀོན་ཀམ་པ་ནི་ལ་ཉོ་བ་ཡིན་ན་ཁྲི་གསུམ་བཞི་ཙམ་རེད་ཤག་བྱས་ཙང་འདི་གི་ལས་ཀ་ནི་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་བྱས་ཙང་ཨ་ནི་རྣམ་པ་ཚོ་གིས་ནི་ཉོ་དུས་ལ་ཨ་ནི་ཅ་ལག་ཉོ་སྟངས་ཤེས་ན་ཨ་ནི་ད་སོ་སོ་གི་པེ་ཤག་དེ་སེབ་བྱེད་དགོས་ར། བྱས་ཙང་ད་འདི་ཉོ་སྟངས་དེ་འདི་རེད། སིག་མ། འདི་ཉོ་དུས་ལ་གཟབ་གཟབ་མ་བྱས་ན་སིག་མ་ལེན་སི་གཅིག་པོ་ཞིག་ཉོ་ན་འགྲིག་མི་འདུག་དེ་ལ་ནི་ཀོན་དང་ཀེ་ནོན་ལ་ནི་སོ་སོ་སོ་མ་འདྲ་བ་ཡོད་རེད། འདི་ངས་ཀྱི་སིག་མ་ལེན་སི་རེད་དོ། སིག་མ་ལེན་སི་དེ་བྲིས་རེད། Sigma lens for Nikon ལ་ནི་འདི་འོག་དེ་ལ་འདི་ཁ་ཕྱོགས་དེ་འོག་ལ་བྲིས་ཡོད་རེད། སིག་མ་ལེན་སི་དེ་ནི་ཀོན་ལ་རེད་དགོས་རེད།